ཡང་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་ནང་ཆགས་པའི་རྫོང་ཁ་ཆོས་སྡེ་གྲྭ་ཚང་དུ། ཧུན་སུར་སྤྱི་ཁྱབ་པ་MLA་མན་ཇུ་ནཱཐ་མཆོག་གདན་ཞུས་ཀྱིས་ཏོག་དབྱིབས་གཉན་རིམས་ཀྱི་འཆི་རྐྱེན་བྱུང་བ་རྣམས་ལ་བསྔོ་སྨོན་དང་། ནད་པ་རྣམས་མྱུར་དུ་དྲག་སྐྱེད་ཡོང་བ། ཏོག་དབྱིབས་གཉན་རིམས་ཀྱི་འཇིགས་པ་མྱུར་དུ་ཞི་བ། རྒྱ་གར་གཞུང་མང་ལ་བཀའ་དྲིན་རྗེས་དྲན་དང་གདུང་སེམས་མཉམ་སྐྱེད་མཚོན་ཕྱིར། གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་དང་འབྲེལ་ཡོད་དགེ་འདུན་པ། དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་ཕྱག་མཛོད། ཧུན་སུར་རབ་རྒྱས་གླིང་ས་གནས་འགོ་འཛིན། འབྲེལ་ཡོད་ཚོགས་སྐྱིད་ཁག་གི་ཚོགས་གཙོ་ལས་བྱེད་པ་བཅས་ཀྱིས་བསྔོ་བ་དང་སྨོན་ལམ་འདོན་པའི་མཛད་སྒོ་སྟབས་བདེ་ཞིག་ཚོགས་ཡོད་པ་རེད། མཛད་སྒོའི་ཐོག་རྫོང་ཁ་ཆོས་སྡེ་གྲྭ་ཚང་གི་མཁན་རིན་པོ་ཆེ་བྱམས་པ་བཟོད་པ་མཆོག་གིས་བོད་ལུགས་ལྟར་MLA་མཆོག་ལ་མཇལ་དར་ཕུལ་བ་དང་། རྒྱ་གར་བའི་ལུགས་སྲོལ་ལྟར་མེ་ཏོག་ཕྲེང་བ་དང་དར་གོས་དབུ་ཞྭ་བཅས་བསྒྲོན་ཏེ་འཚམས་འདྲི་ཞུས་ཤིང་། ཁོང་བརྒྱུད་ནས་རྒྱ་གར་གཞུང་མང་ལ་འཚམས་འདྲི་མཚོན་དོན་དུ་སྟོན་པ་ཐུབ་པའི་དབང་པོའི་སྣང་བརྙན་ཞིག་ཕུལ་ཏེ། རྒྱ་གར་གཞུང་མང་གིས་བོད་པ་སྐྱབས་བཅོལ་བ་རྣམས་ལ་རོགས་སྐྱོར་གནང་བའི་བཀའ་དྲིན་ལ་རྗེས་དྲན་དང་ཐུགས་རྗེ་ལེགས་འབུལ་ཞུས་ཡོད་པ་རེད། དེ་རྗེས་རྫོང་ཁ་ཆོས་སྡེ་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་གིས་རྒྱ་གར་གཞུང་མང་ནས་བོད་མི་སྐྱབས་བཅོལ་བ་རྣམས་ལ་ད་བར་གང་ཅིའི་བཀའ་དྲིན་ཧ་ཅང་ཆེ་བས་འབྲེལ་ཡོད་ཡོངས་ལ་ཐུགས་རྗེ་ཞུས་པ་དང་། ལྷག་པར་ཉེ་ལམ་ཧིན་སྒོར་200,000་ལྷག་གི་ལམ་བཟོའི་ལས་གཞིར་རོགས་སྐྱོར་དང་ལེགས་གྲུབ་བྱུང་བར་ཐུགས་རྗེ་ཞུས་ཤིང་། སླར་ཡང་བོད་མིར་གང་ཅིའི་རོགས་སྐྱོར་ཡོང་བའི་འབོད་སྐུལ་དང་། ལྷག་པར་དུ་ཧུན་སུར་བོད་མིའི་གཞིས་ཆགས་སུ་ལམ་བཟོ་སོགས་ལས་གཞི་གསར་པ་ཁག་ཅིག་གང་མགྱོགས་འགྲུབ་པར་ཐབས་ཤེས་རོགས་སྐྱོར་གནང་རྒྱུའི་ཞལ་བཞེས་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། དེ་བཞིན་དེང་སྐབས་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་དེ་དང་བསྟུན་ནས་གྲྭ་ཚང་གི་ངོས་ནས་རྒྱ་གར་གཞུང་མང་ལ་བཀའ་དྲིན་རྗེས་དྲན་དང་གདུང་སེམས་མཉམ་སྐྱེད། ལྷག་པར་དུ་ཉིན་རེའི་འཚོ་ཐབས་དཀའ་ངལ་ཅན་དུ་ལྷུང་བའི་གྲོང་གསེབ་མང་ཚོགས་དངོས་ཡོད་དཀའ་ངལ་ཅན་རྣམས་ལ་སྨན་པའི་ཆེད་སྔ་ཕྱིར་ཁྱོན་ཁྱིམ་ཚང་དཀའ་ངལ་ཅན་2200་ལྷག་ཙམ་ལ་སྐམ་ཟས་འགྲེམས་འབུལ་ཞུས་པ་དང་། དབུས་དང་མངའ་སྡེའི་ངལ་སེལ་ཐེབས་རྩར་ཞལ་འདེབས་ཕུལ་བ། དེ་བཞིན་རྒྱ་གར་དང་ས་གནས་བོད་རིགས་རྒན་གསོ་ཁང་དང་དྭ་ཕྲུག་གསོ་སྐྱོང་ཁང་། ཉེན་རྟོག་པ་སོགས་ལ་ཁ་རས་དང་ལག་ཤུབས། ལག་འཁྲུའི་དུག་སེལ་ཆུ་སོགས་མཐུན་འགྱུར་ཞུས་པའི་སྐོར་སྙན་སྒྲོན་ཞུས་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད།